དེའི་གཞུག་ཨ་ནི་འདི་ཡིན་ད། སུད་སི་ས་གནས་ཨ་ནི་རྒྱལ་སྤྱི་དབུ་མའི་ལམ་ལས་འགུལ་ཁང་གི་ཚོགས་གཙོ་མགོན་པོ་ཡོན་ཏན་ལགས་ཀྱིས་སུད་སི་ས་གནས་སུ་དབུ་མའི་ལམ་གྱི་ལས་འགུལ་ཁང་འདི་ཇི་ལྟར་བྱུང་བའི་བྱུང་རིམ་དང་ཨ་ནི་དེ་གའི་དམིགས་ཡུལ་སྐོར་ལ་ཨ་ནི་བཀའ་སློབ་གསུང་བཤད་གནང་གི་རེད། ཨ་ནི་ཚོགས་གཙོ་ལགས་བཀའ་འདྲི་ཞུ་བ་བྱེད། རྣམ་པ་ལྷན་རྒྱས་ཚང་མར་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ངས་ཕལ་ཆེར་དེ་ཡིག་ཐོག་ནས་ཕར་ག་ལེ་ཅིག་ཀློག་ཤེས་ན་ཕལ་ཆེར་གསལ་བ་ཡོང་གི་རེད་བསམ་གྱི་འདུག་ཅིག་པའི་ཚིག་དོན་ལ་མ་བསྡད་པ་ཅིག་ཞུས་བསྡད་པ་ལས་ཨ་ནི་ང་ཚོ་དེ་ཅིག་པའི་དྲ་རྒྱ་ལ་བཏང་གི་ཡོད་ཙང་མི་ཚོ་དེ་གོ་ཡ་ལ་སྟབས་བདེ་མི་འདུག་ཡག་ཡོང་གི་རེད་བསམ་གྱི་འདུག་དེ་སོང་ཙང་ངས་དེ་བཀའ་མོལ་ཞུ་ཡ་དེ་བྲིས་བཞག་ཡོད། ཨ་ནི་ཕར་ག་ལེ་ཅིག་ལྗགས་ཀློག་ཞུས་ཆོག་པ་ཅིག་ཞུ་ཡ་ཡིན། སུད་སི་ས་གནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་སྒྲིག་འཛུགས་དང་རྒྱུན་ལས་བཅས་ཀྱི་བྱུང་རིམ། དབུ་མའི་ལམ་གྱི་སྒྲིག་འཛུགས་འདིའི་དགོས་པ་དང་དམིགས་ཡུལ་རོབ་ཙམ་སྙན་སྒྲོན་ཞུ་རྒྱུར། དེ་ཡང་རྡ་རམ་ས་ལ་ནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དབུས་སྤྱི་ཁྱབ་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་མཆོག་སུད་སིར་ཆེད་ཕེབས་ཀྱིས་2023ཟླ་བ་5པའི་ཚེས་7ཉིན་རུ་ཏིར་མི་མང་ཚོགས་ཁོངས་དང་དབུ་མའི་ལམ་གྱི་སྒྲིག་འཛུགས་ཀྱི་དགོས་དམིགས་རྒྱུ་མཚན་ངོ་སྤྲོད་དང་། དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་གནང་བ་མ་ཟད། སུད་སིར་བོད་མིའི་གནས་བབ་དང་བཅས་སྒྲིག་འཛུགས་ཤིག་ཡོང་ཐབས་ནན་སྐུལ་གནང་བར། སྐབས་དེར་ཕེབས་པའི་མི་མང་རྣམ་པ་ལྷན་རྒྱས་ཀྱིས་མོས་མཐུན་དང་བཅས་སྒྲིག་འཛུགས་འདི་ཡོང་ཐབས་ལ་འབད་བརྩོན་ཞུས་པ་དང་། སྐབས་དེར་རྒྱུན་ལས་མི་གསུམ་བསྐོས་པའི་ནང་ལོགས་ནས་ཨ་ནི་ཚོགས་གཙོ་དེ་ང་སྐབས་དེ་བྱེད་རོགས་བྱེད་ཟེར་གསུངས་པ་ནང་བཞིན་ཨ་ནི་ངས་ད་འདུག་ཞུས་བསྡད་ཡོད་རེད། ད་འདི་ནས་ཕར་2023ཟླ་བ་9པའི་ཚེས་14 15ལ་རྡ་རམ་ས་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཨ་ནི་ཚོགས་ཆེན་བསྐོངས་པ་རེད། དེ་དུས་ངས་ཕ་གིར་ཕྱིན་བྱས་སྐབས་དེ་དུས་ཨ་རི་དང་ཁེ་ན་ཌ། ཡུ་རོབ། ད་ག་ནང་བཞིན་རྒྱ་གར་ས་ཐོག་ཁག་22ཙམ་ནས་སྐུ་ཚབ་ཕེབས་བྱས། ཨ་ནི་བཀའ་བསྡུར་དང་སྒྲིག་གཞི་བསྐྱར་བཅོས་གཏན་འབེབས་གནང་བ་མ་ཟད། ཨ་ནི་དབུ་མའི་ལམ་གྱི་གྲོས་ཚོགས་བརྟན་པོ་ཡོང་ཡ་དང་། ལྷག་པར་དུ་ཕྱི་ཚེས་16ཉིན་རྡ་སར་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དབུ་བརྙེས་ནས་ལོ་15འཁོར་བ་གི་ཨ་ནི་དུས་ཆེན་ཅིག་སྲུང་བརྩི་གནང་སོང་། ཨ་ནི་སྐབས་དེར་དཔལ་ལྡན་བོད་མི་མང་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས། དཔལ་ལྡན་སྲིད་སྐྱོང་མཆོག་དམིགས་བསལ་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་བཅས་གདན་ཞུས་ལྟར་ཞབས་སོར་འཁོད་ནས་བཀའ་སློབ་གསུང་བཤད་ཟབ་རྒྱས་སྩལ་བ་དང་། ཕྱི་ཚེས་17ཉིན་སྐུ་མགྲོན་མཛད་གཙོ་མང་དག་ཞིག་ནས་ཡང་ལམ་སྟོན་དང་འབྲེལ་བའི་བཀའ་སློབ་དམིགས་ཡུལ་ག་རེ་དབུ་མའི་ལམ་གྱི་སྒྲིག་འཛུགས་དང་མཐུན་པ་གི་བྱེད་ཕྱོགས་སྐོར་ལ་བཀའ་སློབ་ཟབ་རྒྱས་གནང་སོང་། 2023ཟླ་བ་12པའི་ཚེས་17ཉིན་ཨ་ནི་ང་ཚོ་དེ་ད་ང་ཚོ་སུ་འཁོར་བྱས་ཨ་ནི་སུད་སི་ནང་ལ་དེ་འདྲ་ང་ཚོ་དབུ་མའི་ལམ་ཚོགས་ཆེན་ད་ཅིག་དང་པོ་ཅིག་བསྐོངས། ཨ་ནི་སྐབས་དེ་དུས་ང་ཚོས་ད་ཚོགས་མི་ཚོ་ནས་རྒྱུན་ལས་གསར་པ་འོས་འདེམས་དང་བྱས་བྱས་སྐབས་དེ་དུས་ཚོགས་གཙོ་ད་ང་རང་ཅག་བྱས། ཨ་ནི་སློབ་སྟོན་པ་སྐུ་ངོ་ཚེ་རྡོར་ལགས་དང་ཨ་ནི་ཚོགས་གཞོན་འོ་ཡུག་ཚ་ལགས། ད་ག་ནང་བཞིན་ཕྱི་དྲིལ་བསྟན་འཛིན་ཉི་གཞོན་ལགས། དངུལ་གཉེར་ར་ཚ་ཚང་བདེ་སྐྱིད་ལགས། རྩིས་པ་བློ་བཟང་ལེགས་བཤད་ལགས་བྱས་བྱས་ཨ་ནི་ང་ཚོ་འདུག་དངུལ་གཉེར་གཉེར་པ་བ་ཚང་ཚེ་རིང་དབང་གྲགས་ལགས་བཅས་ང་ཚོ་མུ་མཐུད་བྱས་བཤད་ཡ་ད་གནས་སྟངས་བྱུང་བསྡད་རེད། 2024ཟླ་བ་7པའི་ཚེས་28ནས་ཨ་ནི་ཕ་གི་བརྒྱད་ཉིན་མོ་དེ་རི་ཀོན་ཆོས་འཁོར་དགོན་ལ་ང་ཚོ་ཕ་གི་ད་དབུ་མའི་ལམ་གྱི་སྒྲིག་འཛུགས་དེ་ཚུགས་བྱས། ཨ་ནི་གཙོ་བོ་དོན་གཅོད་ཁང་གི་སྐུ་ཚབ་དང་མི་མང་གི་ཚོགས་གཞོན། ད་ག་ནང་བཞིན་ཚོགས་པ་ཁང་གི་སྐུ་ཚབ་ཕེབས་བྱས་ཨ་ནི་ང་ཚོ་ཕ་གིར་རྟེན་འབྲེལ་གྱི་མཛད་སྒོ་ཞུས། ཨ་ནི་ང་ཚོ་ད་ལྟ་དབུ་མའི་ལམ་དེ་འགོ་འཛུགས་ཞུས་པ་ཡིན་ཞེས་ཞུ་ཡ་ཡིན། 2025ཟླ་བ་3པའི་ཚེས་20ཉིན་མོ་དེ་ཨ་ནི་ང་ཚོའི་དོན་གཅོད་ཁང་གི་སྐུ་ཚབ་ཕེབས་ཡོད་རེད་ལ། ད་ག་ནང་བཞིན་མི་མང་ཚོགས་གཞོན་དང་ཨ་ནི་ཚོགས་པ་ཁང་གི་ཚོགས་གཙོ་དེ་ཚོ་ཕ་གི་འབྲེལ་ཡོད་ཁག་ཅིག་ཕེབས་བྱས་ཨ་ནི་ང་ཚོ་དབུ་མའི་ལམ་དང་རང་བཙན་སྐོར་ལ་བགྲོ་གླེང་དྲི་བ་དྲིས་ལན་གནང་བྱས་མཛད་རིམ་ཡག་པོ་ཞེ་དྲག་བྱུང་སོང་། ནས་25ཟླ་བ་7པའི་ཚེས་11ནས་13བར་ལ་ཨ་ནི་རྡ་རམ་ས་ལ་ཡ་ཡང་བསྐྱར་དབུ་མའི་ལམ་ཚོགས་ཆེན་ཞུས་པ་རེད། དེ་སྐབས་དེ་དུས་ང་ཕ་གིར་བཅར་ཡོད། སྐབས་དེ་དུས་ཉིན་དང་པོ་དེ་ལ་སྐྱབས་རྗེ་ གླིང་སྤྲུལ་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་བཀའ་སློབ་གནང་པ་དང་། ཉིན་གུང་རྒྱབ་ལ་ཚོགས་པ་ཁག་གི་ལས་བསྡོམས། ཉི་མ་གཉིས་པ་དེ་ལ་ཞོགས་པ་གོང་ས་མཆོག་ལ་དྭགས་ལ་ཆིབས་བསྒྱུར་གནང་གི་ཡོད་པ་སོང་ཙང་ཚང་མ་ཕེབས་སྐྱོད་ཞུ་ཡ་དང་། ཉིན་གུང་རྒྱབ་ལ་མུ་མཐུད་ལས་བསྡོམས་ཞུ་ཡ་བྱས། ཉིན་གསུམ་པ་དེ་ལ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་གིས་བཀའ་སློབ་དང་ཉིན་གུང་རྒྱབ་ལ་རྒྱུན་ལས་གསར་འདེམས་བཅས་འདུག་ཞུས་པ་རེད། སྐབས་དེ་དུས་སུད་སི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་སྤྱི་མོས་ཀྱི་ཞུ་སྙན་སྔོན་ལ་ཕུལ་བ་ནང་བཞིན་ང་ཕ་གིར་བསྐྱར་དུ་ཡོད་པ་སོང་ཙང་གསལ་བཤད་ཞུས་བྱས། ཚོགས་གཙོ་བློ་བཟང་ཆོས་འཕེལ་ལགས་མུ་མཐུད་དེ་བསྐྱར་འདེམས་ཐུབ་པ་བྱུང་སོང་ཅེས་སྐབས་དེ་དུས་ཚོགས་གཙོས་བྱས། 2026ཟླ་བ་དང་པོའི་ཚེས་25ཉིན་རྗེ་དྲུང་དགོན་དུ་དབུ་མའི་ལམ་མི་མང་ཚོགས་ཆེན་ཞིག་བསྐོངས་བྱས། སྐབས་དེ་དུས་སྐུ་མགྲོན་གཙོ་བོ་མཁན་རིན་པོ་ཆེ་བསྟན་འཛིན་བྱང་ཆུབ་མཆོག་དང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་རྣམ་གཉིས་ཀྱིས་བཀའ་སློབ་གནང་། ད་ག་ནང་བཞིན་མི་མང་ཚོ་གི་དྲི་བ་དྲིས་ལན་དང་མཇུག་སྡོམ་དུ་ང་ཚོ་སྤྱི་ཟུར་ཚོ་གིས་མི་མང་ཚོ་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུས་བྱས། སྐབས་དེ་དུས་མི་40ཙམ་བྱུང་ཤག་ཕྱི་ལོ་1997ཟླ་བ་9 པའི་ཚེས་18ཉིན་གོང་ས་སྐྱབས་མགོན་ཆེན་པོས་རྒྱལ་སྤྱི་དང་རྒྱལ་ནང་གི་གནས་བབ་ལ་གཟིགས་ཏེ་དུས་ནས་དུས་སུ་ཐག་གཅོད་མཛད་གནང་ཡོང་བ་དང་། ཐག་གཅོད་གང་གནང་ལ་མང་མོས་ཐག་གཅོད་འོས་བསྡུའི་ལམ་ནས་ཐག་གཅོད་གནང་བ་དང་གཅིག་གྱུར་བརྩི་རྒྱུ་ཡིན་པས་བོད་མི་མང་སྤྱི་འཐུས་གྲོས་ཚོགས་ནས་སྤྱི་མོས་ཀྱི་གྲོས་ཆོད་གཏན་འབེབས་གནང་ཡོད་རེད། 98ཟླ་བ་ལོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རླབས་ཆེན་དགོངས་བཞེས་དང་གཞིས་བྱེས་བོད་མི་བརྒྱ་ཆ་64བརྒལ་བ་64དང་གྲངས་ཆུང་60གིས་རྒྱབ་སྐྱོར་དང་མང་མོས་འོས་བསྡུའི་ཐོག་ནས་བོད་མི་མང་སྤྱི་འཐུས་སྤྱི་མོས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུས་པ་དང་། གོང་ས་སྐྱབས་མགོན་ཆེན་པོས་ལོ་འདིའི་གསུམ་བཅུའི་དུས་དྲན་གསུང་འཕྲིན་ནང་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་མཛད་རྒྱུའི་གསལ་བསྒྲགས་བསྐྱངས། དུས་མཚུངས་གྲོས་ཚོགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཏན་འབེབས་གང་གནང་ལ་མང་མོས་ཐག་གཅོད་འོས་བསྡུའི་ལམ་ནས་གཏན་འབེབས་བྱུང་བ་དང་ནུས་མཚུངས་བརྩི་བཀུར་ཞུ་རྒྱུ་ཞུས་པར་གོང་ས་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་སྐྱོང་གནང་རྒྱུའི་གསལ་བསྒྲགས་བསྐྱངས། 2010ཟླ་བ་3 པའི་ཚེས་20ཉིན་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱིས་བཞག་པའི་སྤྱི་མོས་གྲོས་ཆོད་སྔོན་མར་བསྐྱར་དུ་སྣོན་འཇོག་དང་འབྲེལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་བསྟར་གནང་བཞིན་པའི་གྲོས་ཚོགས་ཀྱི་མང་མོས་ཐག་གཅོད་གནང་བའི་དབུ་མའི་ལམ་འདི་མུ་མཐུད་བྱས་དང་མཇུག་སྐྱོང་གནང་གི་ཡོད་རེད། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་དེ་གི་གྲུབ་འབྲས་ཀྱི་སྐོར་ལ་ངས་དཔེ་མཚོན་རོབ་ཙམ་ཞུས་ན་བསམ་བྱུང་། དང་པོ་དེ་དཔེར་ན་79ལོ་བོད་རྒྱའི་འབྲེལ་ལམ་དབུ་འཛུགས་ཏེ་བོད་ས་མང་པོར་སྐུ་ཚབ་དང་གཟིགས་སྐོར་ཚོགས་པ་སྔ་རྗེས་ཕེབས་པས་གཞིས་བྱེས་ཤི་གསོན་འཕྲད་པ་ལྟ་བུའི་ཚོར་བ་དང་། དེའི་དབང་གིས་གཞིས་བཞུགས་བོད་མིའི་སྙིང་སྟོབས་བླ་ལྷག་དང་། གཞིས་བྱེས་གཉིས་བར་གཉེན་འཕྲད་དང་འགྲོ་འོང་གི་གོ་སྐབས་དང་། ལྷག་པར་སློབ་ཕྲུག་དང་གྲྭ་བཙུན་ཁྲི་ཚོ་མང་པོ་བཙན་བྱོལ་དུ་སློབ་སྦྱོང་དང་ཐོས་བསམ་གྱི་གོ་སྐབས་ཐོབ། བཙན་བྱོལ་དུ་ཡོད་པའི་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་དང་དགེ་བཤེས་མཁས་དབང་མང་པོ་བོད་དུ་ཕེབས་ཏེ་ཆོས་དང་རིག་གཞུང་ལེགས་བྱང་གི་མཛད་པ་འཕྲིན་ལས་བསྐྱངས། གཞིས་བྱེས་གཉིས་སུ་བཞུགས་པའི་ཤེས་ཡོན་ཅན་མང་པོས་བཙན་བྱོལ་སྒྲིག་འཛུགས་ཀྱི་ལངས་ཕྱོགས་ལ་མོས་མཐུན་དང་རྒྱབ་སྐྱོར་རླབས་ཆེན་ཐོབ། དཔེར་ན། བོད་རིགས་རྒན་གྲས་ཤིག་གིས་ཏཱ་ལའི་བླ་མས་རང་བཙན་རྩོད་ལེན་མི་གནང་བར་མིང་དོན་མཚུངས་པའི་རང་སྐྱོང་རྩོད་ལེན་གནང་བའི་དབུ་མའི་ལམ་དེ་དེ་རིང་གི་ལོ་རྒྱུས་ཀྱི་ཆ་རྐྱེན་འོག་བོད་དང་བོད་མི་རིགས་ཡོངས་ལ་རྩ་ཆེ་བའི་ཁེ་ཕན་དང་། དེ་བཞིན་མདུན་ལམ་ལས་དབང་ལ་ཐུགས་བསམ་ནན་ཏན་བཞེས་པ་དང་། རང་གཞན་གཉིས་ཀའི་གནས་ཚུལ་མཁྱེན་པ། དུས་གནས་དཔྱོད་ཞིབ་ཏན་ཏིག་གནང་བའི་ཐུགས་འགན་ནན་ཏན་འཁུར་བའི་རྣམ་འགྱུར་ཞིག་ཡིན་པ་དང་། བདེན་འཛིན་དངོས་གྲུབ་དང་གཟིགས་རྒྱང་རིང་བའི་དགོངས་ཚུལ་ཞིག་ཡིན་པའི་ངོས་ནས་ངོས་འཛིན་བྱེད་ཀྱི་ཡོད། དེ་བཞིན་མཁས་དབང་གཞན་ཞིག་གིས་དབུ་མའི་ལམ་ནི་བོད་ཀྱི་གནད་དོན་ཐག་གཅོད་མཐར་ཕྱིན་བྱེད་པའི་ལག་བསྟར་བྱས་ན་ཆོག་པའི་དགོངས་པ་ཉག་གཅིག་ཡིན། ལྷག་པར་དུ་རྒྱལ་ནང་གི་བོད་མིའི་ངོས་ནས་བཤད་ན། དབུ་མའི་ལམ་ནི་རང་བཙན་དང་གཅིག་གྱུར་འཐབ་རྩོད་ཀྱི་དཀའ་ངལ་དང་དོགས་གཞི་རྒྱ་ལས་ གལ་ཞིང་། རིག་པའི་གཞུང་ལུགས་དང་བསམ་བློའི་ཐད་ནས་བཤད་ན། དབུ་མའི་ལམ་གྱིས་མང་ཚོགས་མཉམ་ཞུགས་ཀྱི་ནུས་པ་དང་། རང་སྟོབས་ཀྱི་ནུས་པ། གསར་གཏོད་ཀྱི་ནུས་པ་འདོན་རྒྱུར་བཅིངས་འགྲོལ་བཏང་ཡོད། ལག་ལེན་གྱི་ཁྱབ་ཁོངས་ནས་བཤད་ན། དབུ་མའི་ལམ་གྱིས་གོང་འཕེལ་གཏོང་ས་རྒྱ་ཆེ་རུ་བཏང་ཡོད་པ་དང་། ཞིབ་ཕྲའི་ནང་དོན་ཕུན་སུམ་ཚོགས་སུ་བཏང་ཡོད་ཟེར་བ་སོགས་ང་ཚོ་མཁྱེན་གསལ་ལྟར་རེད། དེ་འདྲ་སོང་ཙང་ང་ཚོ་དེའི་ཐོག་ལ་གནས་ཚུལ་མང་པོ་ཞིག་དགོངས་བཞེས་གནང་དགོས་རེད་བསམ་གྱི་འདུག་ཨ་ནི་དེ་འདྲ་ངས་ད་དཔེར་ན་ང་ཚོ་དེ་སུད་སི་ནང་གི་དབུ་མའི་ལམ་གྱི་ཐོག་ནས་ཆ་བཞག་པ་དེ་འདྲ་ང་ཚོ་ད་སྐད་ཡིག་གསུམ་ལྡན་གྱི་སྒྲིག་གཞི་དེ་འདྲ་ཞིག་གཏན་འབེབས་ཞུས་ཡོད། ད་ག་ནང་བཞིན་གྱི་ཨ་ནི་དབུ་མའི་ལམ་གྱི་ད་དར་འབྲུག་རེད། ལས་ཤོག་རེད། ཡིག་སྐོགས་རེད་ཟེར་མཁན་ཚོས་ཀྱི་ད་སྒྲིག་འཛུགས་འདི་ཕར་ལ་གང་འཚམ་སྲ་བརྟན་ཞིག་ཞུ་ཐུབ་པ་བྱུང་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོའི་སློབ་སྟོན་པ་མཆོག་ནས་ཨ་ནི་རྒྱུན་གྲོན་གནང་བྱས་ཀྱང་དབུ་མའི་ལམ་གྱི་ད་ལྟ་ཟམ་གདོང་རིན་པོ་ཆེ་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་བཀའ་སློབ་དེབ་1500་པར་སྐྲུན་ཞུས་བྱས་ཨ་ནི་འགྲེམས་སྤེལ་ཞུ་ཡ་ཡིན་ལ། ད་དེ་ག་དེ་ང་ཚོ་མ་འོངས་པ་ནས་འཇར་མན་དང་དབྱིན་ཇི། ཧྥ་རན་སི་དེ་ཚོ་ཁྱོད་ལ་བསྒྱུར་བྱས་ཨ་ནི་དེ་འདོན་ཐབས་བྱས་ཀྱི་ཐབས་ཤེས་ཞུ་ཡ་ཡིན་ཟེར་གནས་སྟངས་དེ་འདྲ་ཞུ་ཡ་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ།